ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་ཁུངས་ལྟ་བ་ན་ཡུ་ཁུ་རེན་གྱི་ཤར་དུ་ར་ཤི་ཡ་ཧ་ཅང་གི་གནད་འགག་ཆེ་བའི་གི་སྣུམ་གྱི་དང་འབྲེལ་བའི་གི་ས་ཚིགས་དེ་འདྲ་གཉིས་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་19་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བས་ན་ཁ་སང་དང་དེ་རིང་གཉིས་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་དེ་འཕུར་གྲུ་ནང་ལོགས་ནས་ཨ་ནི་རིགས་མང་པོ་ཡོད་བསྡད་པ་ནང་ལོགས་ནས་ད་སྤྱི་ལེ་རྒྱང་ཐག་ཐོག་བཤད་ན་རྒྱང་ཐག་800་ཙམ་འགྲོ་ཐུབ་ཡག་གི་ནུས་པ་ཡོད་མཁན་གྱི་འཕུར་གྲུ་དེ་འདྲས་ཀྱི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཁ་སང་རྒྱག་པའི་གི་ད་ལྟ་ར་ཤི་ཡ་གི་གནད་འགག་ཆེ་བའི་གི་སྣུམ་གྱི་དམིགས་བསལ་གྱི་བཟོ་གྲྭ་ཅིག་ལ་རེད་ཤག་དེ་འདྲ་ཡིན་ན་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་རྒྱལ་ཁབ་སྤྱི་ཡོངས་ཀྱི་ཆེས་ཆེ་ཤོས་ཀྱི་སྣུམ་གྱི་བཟོ་གྲྭ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ད་ཁོ་རང་ཚོ་ནང་ཁུལ་ནས་ཡིན་ན་ཧ་ལས་པ་གི་ཆབ་སྲིད་ཆེ་བའི་གི་ཨ་ནི་ཅིག་གྲོང་ཁྱེར་མང་པོ་ལ་ད་དམིགས་བསལ་གྱི་ཅིག་སྣུམ་དེ་གི་ག་ནས་ཆགས་ཀྱི་ཡོད་པ། དེ་བཞིན་གྱི་ཁོ་རང་ཚོ་ཚོང་འབྲེལ་དང་འབྲེལ་བའི་སོང་གི་རེད་ཟེར་གི་རེད་པ། ད་དེ་འདྲ་གི་ཐོག་ནས་བཤད་ན་ར་ཤི་ཡ་གི་ཆེས་ག་ནས་ཆེ་ཤོས་ཀྱི་སྣུམ་གྱི་བཟོ་གྲྭ་ཅིག་ཡིན་པ་དེ་འདྲ་བཤད་གི་འདུག་ད་ལྟ་ལ་ཡོངས་གྲགས་ཐོག་ནས་ལུ་ཁོ་ཨེ་འདི་དང་དེ་བཞིན་གྱི་ཨ་ནི་ནི་ཛེ་གོ་རོ་ཌི་ནེ་ཐི་རོ་གི་ཟིན་ཏེ་ཟེར་ལོ་ཡ། ད་མིང་ཧ་ལས་པ་གི་རིང་པོ་ཅིག་དེ་འདྲ་ཅིག་འདུག་དེ་དང་མཉམ་དུ་ད་རུང་འོག་ཏུ་ནང་ལ་ཁོ་གི་མིང་ལྷག་མ་འདྲ་དེ། དེ་ལྷག་མ་དེ་རེད་མི་འདུག་ད་མིང་དེ་འདྲ་གི་རིང་པོ་ཅིག་བྱས། ཨ་ནི་གཙོ་བོ་དེ་ད་ལུ་ཁོ་ཨེ་ལོ་ཡ་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་སྣུམ་གྱི་བཟོ་གྲྭ་ཟེར་གི་རེད་པ། ད་དེའི་གི་ནང་ལོགས་ལ་ཡོད་པའི་གི་དེ་འདྲ་གི་གཞན་པ་དེ་འདྲ་ཅིག་རེད་དེ་འདུག་དེ་སྣུམ་གྱི་བཟོ་གྲྭ་བྱས། ད་དེ་ཡོད་ས་དེ་ས་ཆ་ག་ན་རེད་ཟེར་ཙམ་པ་ས་ཆ་དེ་འདྲ་ཡིན་ན་ར་ཤི་ཡ་གི་ད་ལྟ་ནི་ཛིན་ནོབ་གོ་རོ་ཌི་ལོ་ཡ་འདི་གི་ས་ཁུལ་ལ་ཡོད་པའི་གི་ཨ་ནི་ཁི་སི་ཐོ་བོ་ལོ་ཡ་ས་ཆ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེ་ལ་ཨ་ནི་ཁ་སང་ར་ཤི་ཡ་གི་སྟབས་ཀྱི་སྣུམ་གྱི་བཟོ་གྲྭ་འདི་གི་ཐོག་ལ་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་འདུག་དེ་དང་མཉམ་དུ་དེ་རིང་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་གཅིག་འདྲ་དེ་ཡིན་ན་ཨ་ནི་ར་ཤི་ཡ་གི་གནད་འགག་ཆེ་བའི་གི་སྣུམ་ཡར་འཐེན་ས་གི་དམིགས་བསལ་གྱི་ས་ཚིགས་དེ་འདྲ་ཡོད་རེད་པ། Oil pumping station ལོ་ནས་སྣུམ་ས་འོག་ནས་ཡར་འཐེན་ས་གི་ས་ཚིགས་དེ་འདྲ་སྣུམ་འདོན་ལེན་བྱེད་ས་ད་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ས་ཁུལ་གཙོ་བོ་དེ་ར་ཤི་ཡ་ནང་ལོགས་ལ་ཡོད་པའི་གི་ཡ་རོ་སི་ལ་ཝོལ་རི་ཇན་ལོ་ནས་ས་ཁུལ་འདི་ནང་ལོགས་ལ་ཡོད་པའི་གི་ཨ་ནི་སྣུམ་གྱི་བཟོ་གྲྭ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་སྣུམ་གྱི་བཟོ་གྲྭ་མ་རེད་གི་སྣུམ་ཡར་འཐེན་ས་གི་ས་ཚིགས་དེ་ལ་ཡོངས་གྲགས་ཐོག་ནས་ཡ་རོ་སི་ལ་ཝོལ་3་pumping station ལོ་ནས་གང་ལྟར་དེ་འདྲ་ཅིག་ལབ་འདུག་འདི་ལ་ཨ་ནི་ཅི་ད་རེད་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དྲག་རྒོལ་འདི་གི་གཉིས་ཀྱི་ཁྲོད་ནས་ཁ་སང་དེ་རིང་ཉིན་གྱི་ཨ་ནི་ཅིག་བཤད་སྲོལ་བྱས་པ་ཡིན་ན་གཏོར་རྒོལ་ངན་པ་གཏོང་ཡོད་པ། དེ་ནས་དེ་ནང་ལ་རྒྱག་པའི་གི་ཅིག་མེ་ལྕེ་དེ་ཚོ་ཧ་ཅང་གི་ཆེན་པོ་བྱེད་རྒྱུ་དང་། ཨ་ནི་ཅིག་ཁང་པ་དེ་ཚོ་གཏོར་རྒོལ་གཏོང་རྒྱུ། ཡིན་ནའི་ད་ལྟ་གནས་ཚུལ་ཐོན་པར་ལྟ་བས་ན་མི་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་མདོར་ན་ཨ་ནི་ད་རེས་ཀྱི་ཡུ་ཁུ་རེན་གྱི་ར་ཤི་ཡ་གི་གལ་ཆེ་བའི་གི་སྣུམ་དང་འབྲེལ་བའི་གི་ས་ཚིགས་འདི་འདྲ་གཉིས་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཁོང་གཉིས་བར་གྱི་དམག་འཁྲུག་གི་ཁྲོད་ནས་ད་ར་ཤི་ཡ་གི་སྣུམ་གྱི་ལྟེ་གནས་ལ་དྲག་རྒོལ་བྱེད་ཆེ་ཤོས་ཅིག་གཉིས་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཡུ་ཁུ་རེན་གྱི་ད་ལྟ་བར་དུ་ལ་ཡིན་ན་ར་ཤི་ཡ་གི་སྣུམ་གྱི་ས་ཚིགས་དེ་འདྲ་དང་འབྲེལ་བའི་ཐོག་ནས་དཔེ་མི་སྲིད་མང་པོ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་ད་ད་ཚོ་སྤྱི་ཡོངས་ནས་ཅིག་བལྟས་པ་ཡིན་ན་ད་ལྟ་ཁོ་རང་ཚོ་གི་དྲག་རྒོལ་བྱས་པ་འདི་ཚོ་གི་ར་ཤི་ཡ་གི་སྣུམ་དང་འབྲེལ་བའི་གི་ནུས་སྟོབས་འདྲ་མ་སོང་ན་ག་ལ་གང་འཚམ་ཅིག་མར་ཉམས་རྒུད་གཏོང་ཐུབ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་ཕྱི་ལོ་2026་ལོ་ལ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་དམིགས་བསལ་གྱི་སྔོན་ཐོན་ཆེ་བའི་གི་འཕུར་གྲུ་མང་པོ་ཁོ་རང་ཚོ་གི་ཐོན་སྐྱེད་བྱས་པའི་ཐོག་ནས་དྲག་རྒོལ་བྱེད་ཆེད་བྱེད་དུས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡིན་ན། ད་ད་ལྟ་བར་དུ་ལས་ཡུ་ཁུ་རེན་གྱིས་ཅིག་ར་ཤི་ཡ་གི་ཐོག་ལ་འཕུར་གྲུ་གི་དྲག་རྒོལ་བྱས་ནས་སྣུམ་དང་འབྲེལ་བའི་གི་དེ་འདྲ་གི་ནུས་པ་ག་ལ་གང་འཚམ་ཉམས་རྒུད་གཏོང་ཐུབ་ཡོད་པ་དེ་འདྲ་ཅིག་ཡིན་དུས་ད་མ་འོངས་པ་ལ་ཡིན་ན་དེ་ལས་ཆེ་ཙམ་ཉམས་རྒུད་གཏོང་ཐུབ་ཡག་གི་ཨ་ནི་ཅིག་ཡུ་ཁུ་རེན་ལ་ད་ག་རེ་ལབ་དགོས་རེད་ཅིག་དམིགས་བསལ་གྱི་ད་དྲག་རྒོལ་བྱེད་རྒྱུ་གི་གཙོ་བོ་དེ་འདྲ་ཡིན་ན་འཕུར་གྲུ་དང་དེ་འདྲ་གི་གོ་མཚོན་ངན་པ་ཡོད་ཚར་དུས་ད་མ་འོངས་པ་ལ་ཡིན་ན་ར་ཤི་ཡ་གི་ད་ཅིག་སྣུམ་དང་འབྲེལ་བའི་ས་ཚིགས་དེ་ཚོར་ཉེན་ཁ་ཆེ་ཆེ་ཡོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་སྣུམ་གྱི་ལྟེ་གནས་དེ་ཚོ་གི་རིགས་ཨ་ནི་ཇེ་ཆེ་ཙམ་གྱིས་ཡུ་ཁུ་རེན་གྱི་ མར་ཉམས་རྒུད་གཏོང་ཐུབ་པ་ཡིན་ན་དེ་ཙམ་གྱིས་ཨ་ནི་ཅིག་ར་ཤི་ཡ་གི་དཔལ་འབྱོར་ལ་ཨ་ནི་ཅིག་བརྡབ་གསིག་བཟོ་ཐུབ་རྒྱུ། དཔལ་འབྱོར་ལ་བརྡབ་གསིག་བཟོ་ཐུབ་སོང་ཡིན་ན་ཨ་ནི་ད་ལྟ་དམག་འཁྲུག་གྲང་མོ་བརྒྱབ་བསྡད་པའི་གི་དམག་དོན་དང་འབྲེལ་བའི་གི་ཅིག་མཐུན་རྐྱེན་བཞག་རྒྱུ་དང་ག་རེ་ཡིན་ན་ད་དེ་ཚོ་གི་ཐོག་ལ་རང་བཞིན་གྱི་འབྲེལ་བ་ཆགས་ཡོང་དུས་དེ་ཚོ་ལ་ཨ་ནི་ཤུགས་རྐྱེན་ངན་པ་འཕྲད་རྒྱུ་གི་ཐོག་ནས་མདོར་བསྡུས་པ་ཡིན་ན་ཅིག་ར་ཤི་ཡ་གི་དམག་དཔུང་ལ་ཨ་ནི་ཅིག་ཆི་ཟེར་དགོས་རེད། ནུས་མེད་གཏོང་རྒྱུ་དང་ཡང་ན་ཕར་ལ་ཉམས་རྒུད་ཆེན་པོ་གཏོང་ཐུབ་ཡ་གི་གང་ལྟར་དེ་འདྲ་གི་འབྲེལ་བ་ཆེན་པོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་ད་ལྟ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཧ་ཅང་གི་ཆི་ཟེར་དགོས་རེད། ཅིག་སྔར་ལས་ལྷག་ཙམ་གྱི་འདི་ཚོ་ལ་དྲག་རྒོལ་བྱེད་རྒྱུ་དང་ཉམས་རྒུད་གཏོང་ཐུབ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོང་སྲིད་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།